སྤྱིར་བཏང་ང་ཚོ་མི་དགེ་བཅུ་སྤོང་གི་ད་ཅིག་གི་སྡིག་པ་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་ཡོད་རེད་བ། ང་ཚོའི་ཚེ་འདི་ལ་བསགས་མེད་བསམ་དེ་མ་གཏོགས་སྐྱེ་བ་བླངས་པ་ལ་ཐོག་མ་མེད་པ་ཅིག་བྱས་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་མི་དགེ་བཅུ་སྤོང་གི་ད་ཅིག་གི་མི་དགེ་བ་བཅུ་བྱས་པ་དེ་ད་གྲངས་འདས་པ་ཅིག་བྱས་ཡོད། དེ་ཡིན་དུས་ག་ལ་མཐོལ་བཤགས་ལབ་དུས་ག་ལ་ཅིག་གི་སྐྱབས་ཡུལ་རྣམས་ལ་ཡང་ཞུ་ཡ་དེ་རེད། ད་མཐོལ་ཟེར་དུས་ག་ལ་ངས་ཀྱི་ཉེས་པ་དེ་འདྲ་བྱས་ཡོད་རེད། ངས་ཉེས་པ་དེ་འདྲ་བྱས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བྱས་ཡོད་རེད་ཟེར་ཡ་ཅིག་གི་ཡ། ད་ཅིག་གི་ཡ་ཞུས་པ་དེ་ལ་མཐོལ་བ་བྱས། བཤགས་པ་ཟེར་ནས་རང་གི་ཉེས་པ་བྱས་པ་ཁས་ལེན་པ་དེ། ཁས་ལེན་བྱས་ཏེ། མཐོལ་བཤགས་ཟེར་གྱི་འདུག་མཐོལ་བཤགས་ཟེར་དུས་ཀྱང་ཉེས་པ་བྱས་པ་དེ་ཡར་ཞུས་པ་བྱས། རེད་བ། དེ་ནས་རང་གིས་ཁས་ལེན་པ་བྱས། དེ་འདྲ་བྱས་ནས་དེ་ནས་བཤགས་པ་བྱེད་དགོས་ཡ་བྱས། ཡར་ལ་མ་ཞུས་པ་བྱས་རང་གིས་ཉེས་པ་བྱས་པ་དེ་ཁས་མ་ལེན་ན་སྡིག་པ་བཤགས་ཐབས་ཁོ་རང་ཡོད་མ་རེད། སྡིག་པ་དག་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་དང་པོ་ངས་ཉེས་པ་བྱས་པ་དེ་ཡང་ཞུ་ཡ་བྱས། སྐྱབས་ཡུལ་རྣམས་ལ་ཞུ་ཡ་བྱས། དེ་ནས་ཉེས་པ་བྱས་པ་དེ་སེམས་གཏིང་ནས་ཁས་ལེན་པ་དེ་བྱས། དེ་འདྲའི་ཐོག་ནས་དེ་ནས་བཤགས་པ་བྱས་ཡོང་དུས་ག་ལ་བཤགས་པ་བྱེད་ཡ་དེ་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ་ཟེར་ལ་རེད། ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ། བཤགས་པ་བྱེད་ཡ་དེ། ད་བཤགས་པ་བྱེད་ཚུལ་དེ་ད་གཉེན་པོ་སྟོབས་བཞིའི་སྒོ་ནས་བྱེད་དགོས་ཀྱི་ཡོད་རེད། ད་ག་འདྲས་ཟེར་གཉེན་པོ་སྟོབས་བཞི་ཟེར་དུས་ག་རེ་རེད་ཟེར་ན། རྟེན་གྱི་སྟོབས་ཟེར་གྱི་ཡོད་རེད། རྟེན་གྱི་སྟོབས། རེད་བ། རྣམ་པར་སུན་འབྱིན་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཟེར་གྱི། ད་ད་ལྟ་གཞུང་ཅིག་འདུག་ད་ལྟ་ང་ཚོ་ཤོ་ལོ་ཀ་ཅིག་འདུག་དེའི་ནང་ལ་ཆ་ཚང་ཚང་བསྡད་ཀྱི་རེད་ཤག་གཉེན་པོ་སྟོབས་བཞི་ཆ་ཚང་ཚང་བསྡད་ཀྱི། རྟེན་གྱི་སྟོབས་ཚང་བ་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཚང་བ་བྱས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཚང་བ་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཚང་བ། སྟོབས་བཞི་ཚང་བ། སྟོབས་བཞི་ཚང་བ་ཡིན་ན་ཉེས་པ་དག་གི་ཡོད་རེད། མཁྱེན་སོང་། ང་ཚོས་ཉེས་པ་དག་ཡ་ཅིག་ཡོད་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞག་རྒྱུ་གི་ཉེས་པ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ་ནི་ཉེས་པ་དག་པ་དེ་ད་ང་ཚོ་སངས་རྒྱས་ཀྱི་མདོའི་ནང་ལ་གསུངས་ཡོད་རེད། རེད་བ། སངས་རྒྱས་ཀྱི་མདོ་དེའི་ནང་ལོགས་ལ་ག་རེ་ཟེར་བ་རེད་དེ། ག་རེ་ཟེར་བ། ཆོས་ཀྱི་སྡོམ་བཞི་བསྟན་པའི་མདོའི་ནང་ལོགས་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པས་ན་སྡིག་པ་དག་པ་ཅིག་དེའི་ནང་ལ་གསུངས་ཡོད་རེད་ཟེར། རྗེ་རིན་པོ་ཆེ་གི་གསུང་གཅིག་ནང་དེ་འདྲ་ཐོན་ཡོང་གི་འདུག་དེ། ཆོས་ཀྱི་སྟོབས་འདི་ཡོད་ར། ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་བསྟན་པའི་མདོའི་ནང་དེ་འདྲ་གསུངས་བཞག་དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་ལམ་རིམ་བསྡུས་དོན་ནང་ག་རེ་གསུངས་ཡོད་ལབ་ན། སྒོ་གསུམ་སྡིག་ལྟུང་། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པར་ལས་འབྲས་འབྱུང་བའི་གནད་ཤེས་པས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བགྱི་གསུངས་ཡ་ཅིག་དེ་ཡིན་དུས་ང་ཚོ་དེ་ཡོད་རེད་བ། ད་སྒྲིབ་པ་དེ་ལ་རྣམ་གྲངས་བྱས་ནས་བཤད་ན་སྒྲིབ་པ་ཡོད་རེད་བ། སྒྲིབ་པ། སྒྲིབ་པ་དེ་ལ་གསུམ་འདྲ་པོ་བཞག་ཆོག་གི་འདུག་ལས་སྒྲིབ་བྱས། ལས་ཀྱི་སྒྲིབ་པ། དེ་ནས་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཞེས་སྒྲིབ་པ་གསུམ་ཡོད་རེད་བ། ད་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་བར་བྱེད་པ་ལ་དང་པོ་དེ་ལས་སྒྲིབ་སྦྱོང་ཡ་དེ་གལ་ཆེན་པོ་རེད་གསུངས་རེད། ལས་ཀྱི་སྒྲིབ་པ། ལས་ཀྱི་སྒྲིབ་པ་ལབ་དུས་ག་ལ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་དུག་གསུམ་གྱི་ཉོན་མོངས་ཉོན་སྒྲིབ་ཅིག་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ་ཅིག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད་བ། དེའི་རྩ་བར་གྱུར་པའི་གི་ད་ཉོན་མོངས་ཀྱི་གཞན་གྱི་བསགས་བཞག་རྒྱུ་གི་ད་ལས་ཀྱི་སྒྲིབ་པ། ད་ལུས་ངག་ཡིད་གསུམ་གྱི་ཉེས་པ་མི་དགེ་བ་ཅིག་ཡོད་རེད་བ། འོ་ད་དེ་དང་པོ་སྦྱོང་ཡག་ལ་གལ་ཆེན་པོ་རེད་གསུངས་རེད། རེད་བ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པར་ལས་འབྲས་འབྱུང་བའི་གནད་ཤེས་པས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བགྱི་གསུངས་རེད། དུས་རྒྱུན་དུ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་གསུངས་རེད། མཁྱེན་སོང་། ད་སྟོབས་བཞི་ཁོང་ཚང་བའི་སྒོ་ནས་བཤགས་པ་བྱེད་ཚུལ་དེ་ད་ལྟ་དེ་བསྡུས་བསྡུས་འདྲ་བ་ཞུས་པས་ན། ད་ལྟ་དེ་ལུང་སྟོན་བླ་མ་རིན་པོ་ཆེས་མཛད་པའི་མཐོལ་བཤགས་གཞུང་། མཐོལ་བཤགས་ཀྱི་བཤགས་པ་གཞུང་འདི་ད་ཆ་ཚང་ཚང་ནས་ཡིན་གྱི་རེད་ཤག་དེ་དུས་རྟག་ཏུ་འདོན་བྱས་ནས་བཤགས་པ་བྱས་པས་ན་ཉེས་པ་དག་འགྲོ་ཡ་ཅིག་རེད་བ། དུས་རྒྱུན་དུ་ད་དེ་ཁ་ནས་ཁ་འདོན་ར་བྱེད་ཐུབ་པས་ན་དག་འགྲོ་ཡ་ཅིག་ད་དེ་ལས་བྱུང་བའི་དེ་ཅིག་བཤགས་པའི་མདོ་ཕུལ་དུ་བྱུང་བ་དེ་ད་སངས་རྒྱས་ཀྱིས་གསུངས་པའི་ལྟུང་བཤགས་ཟེར་ཡོད་བ། ལྟུང་བཤགས་ཟེར་ནམ་རྒྱུན་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་མདོ་ཅིག་འདུག་བ། འོ་ད་དེ་དུས་རྟག་ཏུ་འདོན་དགོས་ཡ་ཅིག་དེ་འདོན་པས་ན་དེ་ནི་རབ་བྱུང་ན་ནི་ད་ཅིག་དེའི་ལྟུང་བཤགས་འདོན་པའི་ཐོག་ནས་རང་རྒྱུད་ཀྱི་སྒྲིབ་པ་ཅིག་གི་དོན་སྒྲིབ་པ་ཟད་པའི་གི་རྟགས་མ་ཐོན་བར་དུ་འདོན་དགོས་ཡ་ཅིག་དེ་མ་བྱུང་ན་ཉི་མ་རེ་རེ་གསུམ་ཚར་གསུམ་གསུམ་འདོན་དགོས་ཡ་ཅིག་ལྟུང་བཤགས་འདོན་པས་ན་ལས་སྒྲིབ་དག་འགྲོ་ཡ། ད་ཉིན་དེ་ད་ལྟ་དེ་ལྟུང་བཤགས་ཟེར་གྱི་འདུག་ལྟུང་བཤགས་ཟེར་ཡ་དེ་སངས་རྒྱས་རང་གིས་གསུངས་པ་ཡིན་པ་རེད་བ། དེ་ཡང་གཉེན་པོ་སྟོབས་བཞི་ཆ་ཚང་ཚང་བའི་གི་ད་གཞུང་ཅིག་ཡིན་པ། ད་དེ་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། བཤགས་པའི་མདོ་ལྟུང་བཤགས། ད་དེ་དེའི་ནང་ལ་གསུངས་ཡོང་གི་འདུག་ལྟུང་བཤགས་ཀྱི་གཞུང་གི་ཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་དེའི་ནང་ལ་ཚང་ཡོང་གི་འདུག་འོ་ཡ། དེ་འདྲའི་ཞུ་ཡ་བྱས། དེ་ཡིན་དུས་ག་ལ་ད་ང་ཚོ་ཅིག་གི་ལས་སྒྲིབ་དང་པོ་ལས་སྒྲིབ་མ་དག་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་དག་ཐབས་ཁོ་རང་ཟད་པ་རེད། རེད་བ། དག་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ལས་སྒྲིབ་ད་སྦྱོང་དགོས་ཀྱི་རེད། སྦྱོང་ཡ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་བའི་སྒོ་ནས་བཤགས་པ་བྱེད་གསུངས་པ་ནང་བཞིན་བྱས་ནས། ད་ད་ལྟ་གཞུང་འདིའི་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བཞག་དེ་ཡིན་དུས་ག་ལ་ད་ལྟ་གཉེན་པོ་སྟོབས་བཞི་ག་རེ་ཞུས་པ་རེད། རྟེན་གྱི་སྟོབས་བྱས། རྣམ་པར་སུན་འབྱིན་པའི་སྟོབས་བྱས། ཉེས་པ་སླར་ལྡོག་པའི་སྟོབས་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་སྟོབས་བཞི་དེ། ད་དེའི་ནང་ནས་ད་ང་ཚོ་མར་ཞུས་པས་ན། ད་ལྟ་འདི་ད་གཞུང་ཁོ་རང་མཐོལ་བཤགས་དེ་གཞུང་འདི་ནང་ལོགས་བྱས་པས་ན། ད་ང་ཚོ་རྟེན་གྱི་སྟོབས་དེ་ལ་འདི་རེད། སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་ཅིག་སྐྱབས་འགྲོ་བྱེད་ཡ་དང་ སེམས་བསྐྱེད་ཡ་དེ། སེམས་བསྐྱེད་ཡ་དེ། བྱང་ཆུབ་ཀྱི་སེམས་བསྐྱེད་ཡ་དང་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ། སྐྱབས་ཡུལ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ། དེ་གསུམ་དེ་ལ་རྟེན་གྱི་སྟོབས་ཟེར་རེད། གང་ཡིན་ཟེར་ན་ང་ཚོ་འདི་དགོས་རེད་བ། ག་རེ་ཟེར། ཉེས་པ་བསགས་སའི་གཞི་དེ་ག་རེ་རེད། ཉེས་པ་བསགས་སའི་གཞི་དེ་གཞི་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཡ་གཅིག་དང་གཞི་སྐྱབས་ཡུལ་ལ་བརྟེན་ནས་ཉེས་པ་བསགས་ཡ་གཉིས་ཡིན་དགོས་རེད་བ། ད་གཞི་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཡ་གི་ཉེས་པ་དེ་ཉེས་པ་བསགས་པ་དག་ལ་སེམས་བསྐྱེད་སྒོམ་ཡ། བྱང་ཆུབ་སེམས་སྒོམ་ཡ། སྐྱབས་ཡུལ་རྣམས་ལ་བརྟེན་ནས་ཉེས་པ་བསགས་པ་དེ་ཉེས་པ་དེ་ཕར་ཟད་པར་བྱེད་ཡ་ལ་སྐྱབས་འགྲོ་བྱེད་ཡ། རེད་བ། འོ་ད་དེ་འདྲ་གསུང་གི་ཡོད། དེ་ཡིན་དུས་ད་འདི་མར་ཞུ་གིན་ད། སྐྱབས་ཡུལ་ག་རེ་ཟེར་བ་དེ་གཉེན་པོ་སྟོབས་བཞིའི་གཞུང་འདི་མར་ཞུས་པས་ན་དང་པོ་ལུང་རྟོགས་བླ་མ་མཛད་པའི་གི་ད་གཞུང་འདི་དང་པོ་རྟེན་གྱི་སྟོབས་དེར་བཞག་རྟེན་གྱི་སྟོབས་དེ་ངོ་སྤྲོད་གནང་གི་འདུག་བ། རྟེན་གྱི་སྟོབས་དེ་ག་རེ་རེད་ཟེར་ན། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་འདུག་བ། དེ་སེམས་བསྐྱེད་རེད་བ། སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཟེར་གྱི་བ། བྱང་ཆུབ་ཀྱི་སེམས་ཟེར་དུས་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་ད་སེམས་ཁྱད་པར་ཅན་དེ་ལ་བྱང་ཆུབ་སེམས་རེད་བ། ད་བོ་ཐོབ་པར་ཤོག་ཟེར་དུས་ག་ལ་སེམས་བསྐྱེད་སྒོམ་གྱི་ཡོད་རེད། སེམས་བསྐྱེད་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད་བ། ད་སེམས་བསྐྱེད་པ་བྱེད་པ་འདི་འདྲས་ཀྱི་ད་འདྲས་འདུག་བ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཏེ་སེམས་བསྐྱེད་བྱེད། དེའི་ཆེད་དུ། ད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་ནས་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ངོ་སྤྲོད་གནང་ཡོང་དུས་ག་ལ་དེའི་ཆེད་དུ་དཔལ་ལྡན་བླ་མ་དམ་པ་ས་དགེ་རྙིང་དྲུག་གི་བླ་མ་ཐམས་ཅད་ལ་ཕྱག་འཚལ་ལོ་གསུངས་འདུག་ད་དེ་ཡིན་དུས་ད་ལྟ་ལུང་རྟོགས་བླ་མ་རིན་པོ་ཆེ་ཟེར་དེ་ཆོས་བརྒྱུད་རིས་མེད་ལ་ཡག་པའི་དག་སྣང་སྦྱང་མཁན། ཆོས་བརྒྱུད་རིས་མེད་ལ་གུས་ཞབས་གནང་མཁན་ཅིག་རེད་འདུག་བ། དངོས་གནས་བྱས་ན་ཁོ་རང་རི་བོ་དགའ་ལྡན་པའི་དགེ་ལྡན་པའི་གི་བླ་མ་ཅིག་རེད། ཡིན་ན་ཡང་དུས་རྒྱུན་དུ་ད་ང་ཚོ་བོད་ལ་ཡོད་བསྡད་ཡག་གི་ཆོས་བརྒྱུད་གང་ག་ལ་ཡང་གུས་ཞབས་བྱེད་ཡག་ཆོས་བརྒྱུད་གང་གའི་གི་ད་སྐྱེས་བུ་དམ་པ་ལ་ཕྱག་འཚལ་ཡག་རེད་དོ། ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི་གླེང་དགོས་ད། དེའི་ཆེད་དུ་དཔལ་ལྡན་བླ་མ་དམ་པ་ས་དགེ་རྙིང་དྲུག་བླ་མ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཅིག་ད་ཆོས་བརྒྱུད་རིས་མེད་ཀྱི་སྐྱེས་བུ་དམ་པ་ལ་ཕྱག་འཚལ་བ་དེ་འགྲོ། དེ་ནས་དེའི་གཞུག་གུ་ལ་བསྐལ་བཟང་གི་སངས་རྒྱས་1000ལ་ཕྱག་འཚལ་ལོ་གསུངས་དོ། བསྐལ་བཟང་གི་སངས་རྒྱས་1000། ད་བསྐལ་བཟང་གི་སངས་རྒྱས་1000ལབ་དུས་ག་ལ་ག་རེ་རེད། ང་ཚོ་ད་ལྟ་གི་བསྐལ་པ་ཅིག་ཡོད་རེད་བ། བསྐལ་པ་དེའི་ནང་ལོགས་ལ་སངས་རྒྱས་སྟོང་ཕྲག་ཅིག་ཕེབས་ཀྱི་ཡོད་རེད། རེད་བ། བསྐལ་བཟང་སངས་རྒྱས་1000ཟེར་དུས་ག་ལ་ད་ལྟའི་བསྐལ་པ་དེ་ལ། རེད་བ། བསྐལ་པ་དེ་ལ་ཡ་སངས་རྒྱས་སྟོང་ཕྲག་གཅིག་སྟོང་ཕྲག་གཅིག་ནང་ནས་ད་སྟོང་ཕྲག་བཞི་ཕེབས་ཚར་བ་ད། བཞི། དང་པོ་དེ་འཁོར་བ་འཇིག་བྱེད། གསེར་ཐུབ་བྱེད། འོད་སྲུང་བྱེད། དེ་ནས་ད་ལྟའི་གི་བསྟན་པའི་བདག་པོ་བཅོམ་ལྡན་འདས་བྱེད། དེ་ནས་མ་འོངས་པ་ལ་རྒྱལ་བ་བྱམས་པ་མགོན་པོ་ནས་མར་བྱས་པའི་ད་ལྟ་གང་ལྟར་བསྐལ་བཟང་གི་སངས་རྒྱས་1000ཟེར་དེ་འཛམ་བུ་གླིང་ལ་ཕེབས་ཀྱི་ཡོད་རེད། རེད་བ། དེ་ཚོ་ལ་ཕྱག་འཚལ་ཡ་བྱེད་ཡ་བྱེད། མཁྱེན་སོང་། བསྐལ་བཟང་སངས་རྒྱས་1000ལ་ཕྱག་འཚལ་ལོ། ད་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནས་སླེབས་ཀྱི་ཡོད་ད། བསྐལ་བཟང་གི་སངས་རྒྱས་1000ལ་ཕྱག་འཚལ་ལོ།